བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་8པའི་ཚེས་པ་6དང་ཕྱི་ལོ་2013ཟླ་བ་10པའི་ཚེས་10གཟའ་ཕུར་བུའི་གསར་འགྱུར་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། ང་ཚོའི་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིའི་ཨ་རིའི་ཨི་མོ་རི་གཙུག་ལག་སློབ་གྲྭའི་ནང་གི་ཉིན་གཉིས་པའི་མཛད་འཕྲིན་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་རྡ་ཤོད་བོད་ཁྱིམ་སློབ་གྲྭའི་ལོ་འཁོར་དུས་དྲན་29པ་དང་ཁང་ཚན་ནང་ཁུལ་རྩེད་འགྲན་ཐེངས་22པ་དབུ་འབྱེད་གནང་བའི་སྐོར། རྡ་སར་བོད་མི་གཞོན་སྐྱེས་གཉིས་ནས་ཕྱི་བཅོས་གསོ་ཐབས་བརྒྱུད་ནད་གཞི་བཅོས་ཐབས་ཁང་ཞིག་གསར་འཛུགས་གནང་བ་དང་། དེ་བཞིན་ཌེང་གི་ཞེས་པའི་ནད་ཡམས་ཀྱི་སྐོར་མང་ཚོགས་ལ་གོ་རྟོགས་ཆེད་སྐུའི་ཕྱི་ལུགས་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་ལ་བཅར་འདྲི་ཞུས་པའི་ལས་རིམ་བཅས་གཟིགས་འབུལ་ཞུ་གི་ཡིན་པས་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཕྱི་ཚེས་9ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ཇོར་ཇི་ཡ་མངའ་སྡེའི་ཨེޓ་ལན་ཊ་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་ནང་མཛད་འཕྲིན་ཁག་མི་འདྲ་བ་གསུམ་བསྐྱངས་ཡོད་པ་རེད། དེ་ཡང་ཁ་སང་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་འཕྲིན་གྱི་ཐོག་མར་བོད་རྒྱ་མི་རིགས་གཉིས་དབར་འཆམ་མཐུན་གོང་འཕེལ་ལས་གཞིའི་ཚོགས་མི་ཁག་ཅིག་དང་མཇལ་མོལ་མཛད་འདུག་སྐབས་དེར་རྒྱ་རིགས་སློབ་མ་ཞིག་གིས་ལས་གཞི་ངོ་སྤྲོད་དང་སྦྲགས། ཐོག་མ་ལས་གཞི་དེ་འགོ་བཙུགས་དུས་སློབ་ཕྲུག་ལྔ་ལས་མེད་པ་དང་། ད་ཆ་ཚོགས་མི་སློབ་མ་80ཡོད་སྐོར་སྙན་སེང་ཞུས་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་ཕྲུག་50ཙམ་འཛོམས་ཐོག་ལས་གཞི་དེར་བསྔགས་བརྗོད་མཛད་ཡོད་པ་རེད། དེ་རྗེས་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་ནང་གི་གླེན་དྲན་རྟེན་ཚོགས་ཁང་ནང་དགེ་ལས་སློབ་མ་1200ཙམ་གྱི་འདུ་འཛོམས་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་ཚོགས་གཙོ་སྐུ་ཞབས་ཇེམ་སི་ཝར་ནི་ཡ་ལགས་དང་ལྷན་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་ཡ་རབས་བཟང་སྤྱོད་གོང་འཕེལ་གཏོང་སྟངས་སྐོར་བགྲོ་གླེང་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སང་འཛམ་གླིང་འདིའི་ནང་མི་ཚོའི་སེམས་ནང་ཞེད་སྣང་དང་དོགས་སེམས་ཤུགས་ཆེ་བའི་རྐྱེན་གྱིས་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་དེ་འདྲ་ཡོང་གི་ཡོད་པ་དེ་ནི་མིའི་བཟང་སྤྱོད་ཉམས་རྒུད་འགྲོ་གི་ཡོད་པ་སྟོན་གྱི་ཡོད། དཀའ་ངལ་དེ་འདྲ་འཕྲད་སྐབས་ཤེས་ཡོན་གྱི་ལྟེ་གནས་ཁག་ལ་མི་ཚོའི་བསམ་བློ་གཏོང་སྟངས་ཡར་རྒྱས་གཏོང་ཆེད་དམིགས་བསལ་གྱི་འགན་ཆེན་པོ་ཞིག་ཡོད་ཅེས་དང་། སློབ་མ་ཚོའི་དྲི་བ་ཁག་ལ་ཡང་བཀའ་ལན་སྩལ་ཞིང་། མི་ཚེ་དོན་སྙིང་ལྡན་པ་ཟེར་བ་ནི་གཞན་ལ་གནོད་འཚེ་མ་བྱས་པར་གང་ཐུབ་གཞན་ལ་ཕན་པ་བྱེད་རྒྱུ་དེ་ཡིན་སོགས་ལམ་སྟོན་མཛད་ཡོད་པ་རེད། ཉིན་རྒྱབ་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་མཁས་དབང་ཁག་ཅིག་དང་ལྷན་བྱམས་བརྩེའི་སྐོར་གྱི་བགྲོ་གླེང་ལྷན་ཚོགས་ཤིག་ལ་དབུ་བཞུགས་མཛད་འདུག་སང་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་པཎ་ཆེན་ཆོས་ཀྱི་རྒྱལ་མཚན་གྱིས་མཛད་པའི་དགེ་ལྡན་ཕྱག་རྒྱ་ཆེན་མོའི་ཆོས་འབྲེལ་སྩལ་རྒྱུའི་མཛད་འཆར་ཡོད་པ་རེད་འདུག་ད་རིང་རྡ་ཤོད་བོད་ཁྱིམ་སློབ་གྲྭ་དབུ་བརྙེས་ནས་ལོ་ངོ་29འཁོར་བ་དང་བསྟུན། སློབ་གྲྭའི་ཁང་ཚན་ནང་ཁུལ་རྒྱུག་མཆོང་འཕེན་གསུམ་གྱི་ལོ་འཁོར་རྩེད་མོའི་འགྲན་བསྡུར་གནང་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་། ཤེས་རིག་དྲུང་ཆེ་སྟོབས་རྒྱལ་ཚེ་རིང་ལགས། དེ་བཞིན་རྡ་ས་བོད་ཁྱིམ་གྱི་སྤྱི་ཁྱབ་འགན་འཛིན་དང་ཉེ་འཁྲིས་གོ་པལ་པུར་བོད་ཁྱིམ་དང་དཔེ་སྟོན་སློབ་གྲྭ། ཤེས་རབ་དགའ་ཚལ་སློབ་གླིང་སོགས་ནས་སློབ་སྤྱི་དང་འགན་འཛིན་བཅས་ཕེབས་གནང་འདུག་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་དུས་དྲན་ལ་འཚམས་འདྲི་དང་འབྲེལ། རྡ་ཤོད་བོད་ཁྱིམ་སློབ་གྲྭའི་སློབ་ཁྲིད་བྱེད་སྒོ་ཁག་ལ་བསྔགས་བརྗོད་གནང་བ་དང་། དེ་བཞིན་རྩེད་མོ་རྩེ་རྒྱུ་ནི་སོ་སོའི་འཕྲོད་བསྟེན་ལའང་ཕན་པོ་ཡོད་སྐོར་དང་། དེང་སྐབས་བོད་མིའི་འཚོ་བའི་གནས་སྟངས་ཡར་རྒྱས་ཕྱིན་པའི་དབང་གིས་ཟས་སྤྱོད་བསྟེན་སྟངས་ཐོག་ནས་ནད་རིགས་མི་འདྲ་བ་མང་པོ་ཞིག་འབྱུང་བཞིན་ཡོད་པས། དུས་རྟག་ཏུ་འཕྲོད་བསྟེན་ཡག་པོ་ཡོང་བར་ལུས་རྩལ་དེ་གལ་ཆེ་ཞིག་ཆགས་ཡོད་སྐོར་གསུངས་ཡོད་པ་རེད། རྩེད་མོ་དེ་གལ་ཆེན་པོ་ཞེ་དྲག་རེད། གང་ལ་ཟེར་ན་འཕྲོད་བསྟེན་ལ་ཡིན་པ་ཡིན་ནའི་ཕན་གྱི་ཡོད་རེད། ཆུང་དུས་སྐབས་ལ་རྩེད་མོ་རྩེ་མཁན་ཡིན་པ་ཡིན་ན། ལོ་རྒན་པའི་སྐབས་ལ་རྣམ་པ་ཚོ་གཟུགས་པོ་ཡིན་ནའི་ཡང་ཐང་པོ་ཡོང་གི་ཡོད་རེད། འཕྲོད་བསྟེན་ཡིན་ནའི་ཡག་པོ་ཡོང་གི་ཡོད་རེད། དེ་ཡིན་དུས་སྐབས་ལ་འཕྲོད་བསྟེན་འཛུལ་ཞུགས་བྱེད་མཁན་ཚང་མ་ཡག་པོ་ཞེ་དྲག་རེད་ཅེས་ཞུ་ཡ་ཡིན། དམིགས་བསལ་ད་དེང་དུས་ང་ཚོའི་སྤྱི་ཚོགས་ནང་ལ་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་གནས་ཚུལ་མང་པོ་ཡོང་གི་ཡོད་རེད། ཕྱོགས་གཅིག་ནས་ང་ཚོ་སྐྱབས་བཅོལ་བའི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་ལ་མི་སྐྱོ་བའི་གི་ན་ཚ་ཟེར་དགོས་རེད་པ། ད་ཊི་བི་དང་འབྲེལ་བའི་ཐོག་ནས་ན་ཚ་འདི་ད་ལྟ་ཡིན་ནའི་ཡང་ང་ཚོ་སྤྱི་ཚོགས་ནང་ལ་ཡོང་བསྡད་ཀྱི་ཡོད་རེད། ཊི་བི་ནང་ནས་ཉེན་ཁ་ཆེ་ཨེམ་ཌི་ཨར། ཨེགས་ཌི་ཨར། ད་དེ་གི་ཉེན་ཁ་ཆེན་པོ་ཞེ་དྲག་རེད། ཕལ་ཆེར་ཨེགས་ཌི་ཨར་ན་བ་ཡིན་པ་ཡིན་ན་སྨན་བཅོས་ཡག་པོ་མ་བྱས་པ་ཡིན་ན་ཨ་ནི་གྲོངས་ཡ་རང་རེད། འདི་གའི་གནས་དེ་ད་ག་ནང་བཞིན་ད་ཡང་དཔལ་འབྱོར་ཡོད་པའི་གི་ན་ཚ་ཟེར་ན་འགྲིག་གི་རེད་བ། ཌའི་བེ་ཊིག་ཟེར་ཡ་དང་བླཌ་པྲེ་ཤར་ཟེར་ཡ་དང་སྙིང་གི་ན་ཚ་དེ་ང་ཚོ་སྤྱི་ཚོགས་ནང་ཅིག་ཁྱབ་ཡོང་གི་ཡོད། འདི་སོང་ཙང་ང་ཚོ་སྤྱི་ཚོགས་འདི་མ་འདྲ་བ་གཅིག་ལ་སྐྱོ་བའི་ན་ཚ་དང་ཕྱུག་པའི་ན་ཚ་གཉིས་ཀ་ཅིག་ཡོང་བསྡད་པ་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཁ་ལ་རྩེད་མོ་བྱས་དུས་རྟག་ཏུ་འཕྲོད་བསྟེན་ལ་དོ་སྣང་གནང་ཡ། ད་གིན་དེ་སློབ་གྲྭའི་འགན་འཛིན་གསུངས་སོང་། སློབ་སྤྱིས་གསུངས་པ་ནང་བཞིན་རེད། ཟས་བཅུད་དང་འབྲེལ་བའི་ཐོག་ནས་འདི་གའི་ཚང་མ་ལ་དོ་སྣང་གནང་ཡ་གལ་ཆེན་པོ་ཞེ་དྲག་རེད་ཞེས་ཞུ་ཡ་ཡིན། ད་ག་ནང་བཞིན་ཤེས་ཡོན་ནི་ཐེངས་འདིའི་བཀའ་ཤག་གི་གལ་གནད་ཆེ་ལོས་ག་ཚོད་ཞིག་བརྩི་བཞིན་ཡོད་པའི་སྐོར་ལ་ཡང་གསུང་བཤད་འདི་ལྟར་གནང་འདུག། བཀའ་ཤག་གི་ལྟ་གྲུབ་གསུམ། གཅིག་སྒྲིལ། གསར་གཏོད། རང་ཁ་རང་གསོ། འདི་ནང་དམིགས་བསལ་གཅིག་སྒྲིལ་འདི་བརྗོད་མ་དགོས་པ་རེད། གསར་གཏོད་དང་རང་ཁ་རང་གསོ་དངོས་གནས་ཚད་དང་ལྡན་པ་ཡོང་བ་ལ། ཤེས་ཡོན་དེ་གལ་ཆེ་ཤོས་རེད། ང་ཚོའི་སྤྱི་ཚོགས་ནང་ལ་གཞན་བརྟེན་གྱི་བསམ་བློ་དེ་ཤུགས་ཆེན་པོ་ཞེ་དྲག་ཡོང་གི་འདུག་ད་ལོ་50་རྗེས་སུ་རང་ཁ་རང་གསོ་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་བྱས་པ་ལ་ཤེས་ཡོན་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གསར་གཏོད་རིམ་པའི་ཐོག་ནས་ཡར་རྒྱས་བཏང་བ་ལ་ཤེས་ཡོན་དགོས་ཀྱི་ཡོད་རེད། འདི་གསུངས་ཡོང་དུས་སྐབས་ལ་ཚང་མས་ཤེས་ཡོན་འདི་ལ་དོ་སྣང་ད་ལྟ་གནང་མུས་རེད། འདི་གང་ལས་གོང་འཕེལ་ཡར་རྒྱས་བཏང་ཡ་གལ་ཆེན་པོ་ཞེ་དྲག་རེད་ཅེས་ཞུ་ཡ་ཡིན། ཤེས་རིག་ལས་ཁུངས་ཐོག་ནས་ཡིན་པ་ཡིན་ན་ཡང་། ད་སློབ་སྤྱི་གསུངས་པ་ནང་བཞིན་རེད། མཐུན་རྐྱེན་བསྐྲུན་ཡག་གང་ཐུབ་ཅི་ཐུབ་གནང་དང་གནང་མུས་ཡིན། ད་དུང་མུ་མཐུད་ནས་གནང་ཡ་ཡིན། འདི་ནང་ལ་ཚང་མས་ཀྱི་འཛུལ་ཞུགས་ད་ལྟ་བར་དུ་གནང་གི་ཡོད་རེད། མུ་མཐུད་ནས་གནང་རོགས་གནང་ཞེས་ཞུ་ཡ་ཡིན། རྡ་ཤོད་བོད་ཁྱིམ་སློབ་གྲྭའི་ལོ་འཁོར་རྩེད་འགྲན་ཁྲོད་རྨ་ཆུ་དང་འབྲི་ཆུ། སྐྱིད་ཆུ། རྫ་ཆུ་བཅས་ཁང་ཚན་བཞིའི་སློབ་ཕྲུག་རྒན་འབྲིང་ཆུང་དང་ཆུང་ཤོས་བཅས་སྡེ་ཁག་བཞི་རུ་དབྱེ་བ་ཕྱེ་འདུག་རྩེད་མོའི་སྣ་ཁ་ཡང་མཐོ་མཆོང་དང་རྒྱང་མཆོང་། ལྕགས་རྡོ། མཐུད་རྒྱུག་རྒྱུག་ཤར་བཅས་འདུག་སྲིད་སྐྱོང་མཆོག་གིས་ད་དུང་རྡ་ཤོད་བོད་ཁྱིམ་སློབ་གྲྭའི་འགྲེམས་སྟོན་ཞིག་ཀྱང་དབུ་འབྱེད་གནང་འདུག་འགྲེམས་སྟོན་ནང་རི་མོའི་སྡེ་ཚན་དང་ཚན་རིག་སྡེ་ཚན། ཨ་ལེ་བོད་གོས་སྡེ་ཚན། ཡིག་གཟུགས་སྡེ་ཚན། ཚན་རིག་སྡེ་ཚན་བཅས་སློབ་ཕྲུག་རང་ངོས་ནས་བྲིས་པ་དང་བཟོས་པ་བཅས་བཤམས་སྟོན་གནང་འདུག་ད་ལྟའི་ཆར་སློབ་གྲྭ་འདིར་ཁྱོན་སློབ་ཕྲུག་620་དང་དགེ་ལས་70་ལྷག་ཡོད་པ་རེད་འདུག་རྡ་ས་གངས་སྐྱིད་ཁུལ་དགའ་གདོང་གྲྭ་ཚང་གི་ཁང་པ་ཞིག་གི་ནང་བོད་པའི་གཞོན་སྐྱེས་གཉིས་ཀྱིས་ཕི་སི་ཡོ་ཐེ་ར་པི་ཡང་ན་ཕྱི་བཅོས་གསོ་ཐབས་ཁང་ཞིག་གསར་འཛུགས་བྱས་འདུག་ཁ་སང་སྔ་དྲོ་ཕྱི་བཅོས་གསོ་ཐབས་ཁང་དེ་དབུ་འབྱེད་སྐབས་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཞོན་སློབ་དཔོན་བསོད་ནམས་བསྟན་འཕེལ་མཆོག་དང་བདེ་ལེགས་སྨན་ཁང་གི་འགན་འཛིན་དང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་གཙོས་གསར་འགོད་པ་ཁག་ཅིག་ཕེབས་ཡོད་འདུག་སྤྱི་འཐུས་ཚོགས་གཞོན་གྱིས་བོད་པའི་གཞོན་སྐྱེས་ཚོས་རང་ཉིད་ཀྱིས་སློབ་སྦྱོང་བྱས་པའི་གྲུབ་འབྲས་སོ་སོའི་སྤྱི་ཚོགས་ནང་སྟོན་ཐུབ་པ་ཡིན་ན། གཞུང་དང་འབྲེལ་བ་ཡོད་མེད་ལ་མ་ལྟོས་པར་སྤྱི་ཚོགས་ནང་ཕན་ཐོགས་ཆེན་པོ་ཡོང་ངེས་ཡིན་པ་སོགས་ཀྱི་གསུང་བཤད་གནང་ཡོད་པ་མ་ཟད། གཞོན་སྐྱེས་དེ་གཉིས་ཀྱིས་ཕི་སི་ཡོ་ཐེ་ར་པི་ཡང་ན་ཕྱི་བཅོས་གསོ་ཐབས་བརྒྱུད་ནད་གཞི་བཅོས་ཐབས་ཁང་ཞིག་གསར་འཛུགས་བྱས་པ་དེར་བསྔགས་བརྗོད་གནང་འདུག་ང་ཚོ་སྤྱི་ཚོགས་ནས་ཕན་ཐོགས་ཐུབ་ཡ། ཨ་ནི་དེ་ནང་བཞིན་གྱི་ད་རྡ་རམ་ས་ལ་གཡས་གཡོན་གྱི་རྒྱ་གར་གྱི་མི་མང་ལ་ཕན་ཐོགས་ཐུབ་ཡ། ང་ཚོ་སེམས་ཤུགས་ཧ་ཅང་ཡག་པོ་རེད། དེ་ཡིན་དུས་ང་ཚོ་བོད་རིགས་རྒན་གཞོན་དེ་ཚོ་ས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 ོ་གི་སློབ་སྦྱོང་བྱས་བཞག་ཆོག་གི་གྲུབ་འབྲས་དེ་ད་སོ་སོ་སྤྱི་ཚོགས་ནང་ལོགས་ལ་ཅིག་གྲུབ་འབྲས་སྟོན་ཐུབ་ཡ་དང་དེ་འདྲའི་གི་ལྷག་བསམ་དེ་འཁུར་ཐུབ་ན། གཞུང་དང་འབྲེལ་བ་ཡོད་མེད་མ་ལྟོས་པའི་ཐོག་ནས་སོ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 ་གི་ཅིག་ལྷག་བསམ་དང་སོ་སོ་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་མཁན་ཅིག་བྱུང་ཐུབ་ན་དེ་རང་བཞིན་གྱི་ཅིག་ཕན་ཐོགས་རླབས་ཆེན་པོ་གཅིག་དང་དངོས་གནས་ཀྱི་ཅིག་ཁ་ཡོད་ལག་ཡོད་ཀྱི་ད་ག་ལོ་རེད། བཟང་སྤྱོད་ཀྱི་རྣམ་པ་ཤུགས་ཆེན་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ག་ནང་བཞིན་འཕྲོད་བསྟེན་དང་འབྲེལ་དེང་སྐབས་རྒྱ་གར་རྒྱལ་ས་ལྡི་ལིར་གཙོས་པའི་ས་གནས་མང་པོའི་ནང་ཌེང་གི་ཞེས་དུག་སྦྲང་གིས་སོ་བརྒྱབ་པ་ལས་བྱུང་བའི་ནད་ཡམས་ཚབས་ཆེན་པོ་ཞིག་ཁྱབ་གདལ་འགྲོ་བཞིན་པ་རེད། བརྒྱུད་ལམ་ཁག་གི་ནང་གནས་ཚུལ་ཐོན་གསལ་ལྟར་ན། ད་བར་རྒྱལ་ས་ལྡི་ལི་གཅིག་པོའི་ནང་མི་2000་ལྷག་ལ་ན་ཚ་འདི་ཕོག་ཟིན་ཡོད་པ་དང་། སྤྱི་ཟླ་9་པའི་ནང་ནད་ཡམས་འདིའི་རྐྱེན་པས་མི་བརྒྱད་ཙམ་ཞིག་འཆི་སྐྱོན་བྱུང་ཡོད་ཚོད་འདུག་ལྷག་པར་དུ་ལྡི་ལི་ལྟ་བུར་མཚོན་ན་ནད་གཞི་འདི་ཧ་ཅང་གི་ཁྱབ་གདལ་ཆེན་པོ་འགྲོ་བཞིན་ཡོད་པ་རེད་འདུག་ལ། དེ་ནས་བཤད་ཚོད་ལྟར་ན་བསམ་ཡས་གླིང་བོད་མི་གཞིས་སྒར་ས་གནས་འཕྲོད་བསྟེན་སྨན་ཁང་དུའང་མི་200་ཙམ་ཞིག་ལ་སྨན་བཅོས་གནང་ཡོད་པ་རེད་འདུག་ན་ཚ་དེ་དུས་ཐོག་སྨན་བཅོས་གནང་རྒྱུ་ཧ་ཅང་གལ་ཆེན་པོ་རེད་འདུག་ལ། ད་རིང་ང་ཚོས་ནད་ཡམས་དེའི་སྐོར་གོ་རྟོགས་སྤེལ་རྒྱུར་སྐུའི་ཕྱི་ལུགས་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་སུ་བཅར་འདྲི་ཞུས་པའི་ལེ་ཚན་ཞིག་གཤམ་ལ་གཟིགས་རོགས་གནང་། ཌེང་གུ་ཟེར་གྱི་ན་ཚ་དེ་དུག་སྦྲང་གིས་སོ་བརྒྱབ་བྱས་རུས་ཚིགས་ཡང་ན་ལྷུ་ཚིགས་ཡོངས་རྫོགས་ལ་ན་ཟུག་ཕོག་བྱས་ན་ཚ་འདི་ཚབས་ཆེན་པོ་ཞིག་ལ་ངོས་འཛིན་བྱེད་ཀྱི་འདུག་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཨ་ནི་ན་ཚ་འདི་ཁྱབ་གདལ་ཆེན་པོ་ཞིག་འགྲོ་ཡོད་ས་རེད། ཨ་ནི་ད་ལྡི་ལི་ནང་ལོགས་ལ་བོད་པའི་གཞིས་ཆགས་བསམ་ཡས་གླིང་མན་ཇུ་ཊི་ལ་ད་ལྟ་བོད་པའི་གཞིས་ཆགས་དེ་ཡོད་རེད། ཨ་ནི་ཕྱི་ཟླ་9་པ་ནས་བཟུང་བྱས་བོད་པའི་གཞིས་ཆགས་དེའི་ནང་ལོགས་ལ་བོད་པ་200་ཡས་མས་ཅིག་ལ་ན་ཚ་དེ་ཕོག་བྱས་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད་ས་རེད། ང་ཚོ་ད་ལན་ཌེང་གུའི་ན་ཚ་དེའི་ཆེད་དུ་བཅར་འདྲིའི་ལེ་ཚན་ནང་ལོགས་ལ་ཨ་ནི་སྐུའི་བླ་སྨན་པ་ས་འདུ་ཚང་ཨེམ་ཆི་ཚེ་བརྟན་རྡོ་རྗེ་ལགས་འདུག་བྱས་གདན་འདྲེན་ཞུས་ཡོད། ཨེམ་ཆི་ལགས་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ན་ཚ་དེ་ཁྱབ་ཚབས་ཆེ་ལོས་ག་འདྲས་རེད་ངོ་སྤྲོད་ཞིག་གནང་རོགས་གནང་། ད་ད་ལྟ་ངས་ཞུ་ཡ་ཅིག་ལ་ད་ལྟ་ཌེང་གི་ཕི་ཝར་ཟེར་ཡ་གི་ནད་གཞི་དེ་ད་ཁོ་རིམ་པ་རེ་དུ་མ་སོ་གཉིས་ཀྱི་ནང་དུམ་བུ་རེ་བཅད་བཞག་ཡོད་རེད། མང་ཆེ་དེ་ཕལ་ཆེར་བརྒྱ་ཆ་80་90་ཙམ་མེད་འགྲོ། དེ་ཚོ་ཌེང་གི་ཅིག་གི་ད་ཚབས་ཆུང་བ་དེ་ན་མཁན་ཤས་ཅིག་རེད་དེ་ཤག་དེ་ཡིན་དུས་ག་ནས་དེའི་རིགས་དེ་ནི་མ་གཞི་སྤྱིར་བཏང་ནས་ཚབས་ཆུང་ཆུང་ཡིན་ཙང་སྨན་ཁང་ནང་ཉལ་དགོས་ཡོད་མ་རེད། ད་ཚབས་ཆེ་དེ་བརྒྱ་ཆ་ཕལ་ཆེར་ད་ང་ཚོ་དེའི་ནད་པ་དེ་ཚོ་བལྟས་བསྡད་དུས་ག་ནས་10་ཡས་མས་དེ་བ་ཡིན་པ་འདྲ། དེ་ཧ་ལས་ཚབས་ཆེན་པོ་རེད་ཤག་དེ་ཡིན་དུས་ག་ནས་འདིའི་སྨན་བཅོས་ཨ་ནི་ཕ་གིའི་བྱེད་ས་གཅིག་གི་མཐུན་རྐྱེན་ཡོད་ས་གཅིག་ལ་སྐྱེལ་མ་ཐུབ་ཡིན་ན་ཟླ་ཉིན་རྣམ་པ་ཚོས་མཁྱེན་གྱི་རེད་བ། དེ་ཨ་ནི་བོ་ལི་ཝུཌ་གི་ཨ་ནི་ཕ་གིའི་གློག་བརྙན་ཨ་ནི་ཕ་གིའི་སྟོན་མཁན་ཡོད་ན་མེད་ན་ཡ་ཤ་ཨ་ནི་ཅོ་པྲ་ཟེར་ཁོ་རང་དཔེ་ཨ་ནི་དེ་འདྲ་ཅིག་ ཌེང་གི་ཕི་ཝར་གི་ནད་གཞི་ཚབས་ཆེ་དེ་ད་དེ་ལ་མིང་ཅིག་ལོགས་ཀ་ཅིག་ཡོད་རེད། དེ་ལ་ཨ་ནི་ཌེང་གི་ཧེ་མོ་རེ་ཇིག་ཕི་ཝར་ཟེར་ཅིག་ལབ་ཀྱི་ཡོད་རེད། སྤྱིར་བཏང་དེ་ལ་ཌེང་གི་ཕི་ཝར་ལབ་ཀྱི་ཡོད་རེད། ན་ཚ་འདི་ལ་མངོན་རྟགས་གཙོ་བོ་ག་རེ་ག་རེ་ཡོད་རེད། འདི་དང་མཉམ་དུ་ད་ལྟ་ན་ཚ་འདི་མི་གཅིག་ནས་གཅིག་ལ་འགོ་ཡ་གི་ཡང་དེ་འདྲའི་འགོས་ནད་རིགས་དེ་འདྲ་རེད་པས། ད་ན་ཚ་འདི་ལ་ནད་རྟགས་ཁ་ཤས་ཡོད་རེད། ནད་རྟགས་ཁ་ཤས་དེ་ནི་ད་དམིགས་བསལ་ཅིག་ད་ཁོ་ལ་དམིགས་བསལ་བཟོ་འདྲ་ཅིག་ཏོག་ཙམ་འདུག་སྤྱིར་བཏང་ནས་ཁོ་ད་མིང་ཙམ་གྱི་ཅིག་ཐ་སྙད་ཐོག་ལ་ད་ཌེང་གི་ཕི་ཝར་ལབ་དུས་ཁོ་ཚ་བ་ཞིག་འབར་དགོས་ཀྱི་རེད་པ། ཚ་བ་ཅིག་མེད་པ་ཁོ་ན་ཚ་དེ་ཨ་ནི་ངོས་འཛིན་ཡ་ཁག་པོ་རེད་ཅིག་རེད། དེ་ཡིན་དུས་ག་ནས་ཁོའི་ནད་རྟགས་གཙོ་བོ་ར་དེ་ཚ་བ་འབར་ཡ་སོགས་དེ་མཉམ་དུ་ཨ་ནི་མགོ་ན་ཡ་དང་ཨ་ནི་གཟུགས་པོ་གི་ད་ཅིག་རུས་ཚིགས་ན་བ་མ་ཟད་གཟུགས་པོ་སྤྱི་ཡོངས་ན་ཚ་བཏང་ཡ་ཅིག་ཤུགས་ཆེན་པོ་ན་ཚ་བཏང་ཡ་གི་ཁོའི་རྟགས་མཚན་གཅིག་རེད་ཤག་དེ་དང་ཆབས་ཅིག་དེ་བརྒྱ་ཆ་100་འདི་ཡོད་ད། འབའ་ཤོས་ར་དུ་ཚ་བ་འབར་ཡ་ད་རུས་ཟུག་བཏང་ཡ་ད་ད་ག་ནང་བཞིན་གཟུགས་པོ་ནང་ཆ་ཤས་ཅིག་སྒང་ལ་ཚང་མ་ན་ཚ་བཏང་ཡ་དེའི་གཞུག་གུ་ལ་ཨ་ནི་ཡང་ཁ་ཤས་ཨ་ནི་ད་ལྟ་དེའི་ང་ཚོ་ནད་པ་མང་པོ་མཐོང་བྱུང་། ཨ་ནི་ཐོད་པ་དམར་སིབ་སིབ་ཅིག་ཨ་ནི་གཟུགས་པོ་རྐང་ལག་དུ་བ་དང་གྲོད་པ་དང་རྒྱབ་དེ་དུ་བ་ལ་ཡང་ཐོན་ཡ་ཅིག་ཡོད་རེད། དེ་ལས་ཨ་ནི་ཉུང་ཤས་ཅིག་ལ་ཡང་སྐྱུག་མེར་ལངས་སྐྱུག་པ་སྐྱུག་དེ་འདྲ་བྱས། ཨ་ནི་ཁ་ལག་བྱས་དང་ག་མེད་པ་བྱས་བྱས་དེ་འདྲ་ཡོང་སྲིད་པ་རེད། དེ་དུས་ག་ནས་དེའི་གི་ནད་རྟགས་རེད་དུ་མ་སོང་ཅིག་རིམ་པ་དེ་ཚོ་ཁ་ཤས་ཅིག་ཡོད་རེད། དེ་ཡིན་ཙང་ད་ལྟ་དབྱིན་ཇིའི་ནང་ལ་ཁ་ཤས་ཀྱིས་འདི་ལ་ཡང་འདིར་ན་ཟུག་དེ་ཨ་ནི་བེད་ད་རུས་ཁོག་ཁོ་རང་ན་ཚ་བཏང་གི་ཡོད་ཙང་འདི་ལ་མིང་ཡང་སྤྱིར་བཏང་ཅིག་བཏགས་བཞག་ཡོད་རེད། Break bone fever ཟེར་ཅིག་མིང་ཅིག་བཏགས་བཞག་ཡོད་རེད། དེ་སྤྱིར་བཏང་གི་སྤྱི་ཡོངས་ཀྱི་མིང་རེད། འདི་རེད་ཞིག་དེ་སྨན་གྱི་མཚན་ཉིད་ཀྱི་ཐོག་ནས་ཡང་དེ་འདྲ་ཅིག་ཡང་མིང་བཏགས་རྒྱུ་འདི་གལ་རེད་མི་འདུག། འདི་ན་ཚ་འདི་འགོས་ནད་དེ་འདྲ་ག་ཡིན་པ་ཡིན་ན། ད་འདི་འགོས་ཡ་དེ་ཨ་ནི་དུག་སྦྲང་གིས་ཨ་ནི་མི་ལ་འགོས་ཡ་མ་གཏོགས་མི་ནས་མི་འགོས་ཡ་ཡོད་མ་རེད། རྩ་བ་ཉིད་ནས། དེ་དུས་ང་དེ་ཁ་སང་དུ་བ་ནད་པ་ཁ་ཤས་ང་ལ་སྐད་ཆ་དྲི་མཁན་བྱུང་། མི་ནས་མི་འགོས་ཀྱི་ཡོད་རེད་ཟེར། ཁྲིད་དེ་བསྡད་ན་འགོས་ཀྱི་རེད་པས་ཟེར་དེ་འདྲའི་སྐད་ཆ་བཤད་མཁན་དེ་འདྲ་བྱུང་། དེ་འདྲ་ཡང་འགོས་ཀྱི་ཡོད་མ་རེད། དེ་དུག་སྦྲང་ཁོ་རས་ཨ་ནི་དེ་ནད་འབུ་དེ་བྷའི་རས་ཁོ་རང་འཁྱེར་དགོས་ཀྱི་འདུག་བ། ད་དེ་ནང་ལ་ཡང་དུག་སྦྲང་ཁོ་རང་ནང་གསེས་མང་པོ་ཡོད་རེད། དུག་སྦྲང་ལ་རིགས་མང་པོ་བྱུང་རེད་འདུག་བ། དེ་ཡིན་ཙང་ད་ལྟ་ངས་བོད་པ་ཚོ་སྤྱིར་བཏང་ལབ་ཡ་ལ་དུག་སྦྲང་ཁྲ་ཁྲ་པར་དེ་ལབ་ཀྱི་ཡོད། དེ་ཊའི་གར་མོ་སི་ཀི་ཊོ་ཟེར། ཁོ་རང་གཤོག་པ་ཁོ་རང་ལྟ་དུས་ག་ནས་ཁོ་རང་ཁྲ་ཁྲ་པར་དཀར་པོ་དང་ནག་པོ་ཁྲ་ཁྲ་པར་ཡོད་རེད། དེ་ཁོ་རང་ཡང་དམིགས་བསལ་མིང་ཅིག་ཡོད་དུག་སྦྲང་དེ་ལ། ད་ད་ལྟ་ནད་རྟགས་འདི་འདྲས་བྱུང་བའི་སྐབས་སུ་ཨ་ནི་སྨན་ཁང་ལ་མ་འབྱོར་བའི་གོང་ལ་ང་ཚོ་སོ་སོའི་སྔོན་ནས་ནང་ལ་ཡོད་དུས་ཙམ་པ་ལ་ཅིག་སྔོན་འགོག་འདྲ་བོ་ཅིག་དེ་འདྲས་གའི་ཐབས་ཤེས་དེ་འདྲས་ཡོད་རེད་པས། ད་ན་ཚ་འདི་གི་དཔེར་ན་ད་ཅི་ངས་ཞུས་པ་ནང་བཞིན་ནད་རྟགས་དེ་འདྲས་ཁ་ཤས་ཡོད་རེད། བྱུང་ན་ད་ལམ་སང་སྨན་ཁང་བསྟེན་ག་འགྲོ་དགོས་རེད་ད། རེད་པ། ནང་ལ་ཡར་ཚུར་སོས་ཅིག་ངས་ད་ལྟ་ཅིག་ག་རེ་བྱེད་དགོས་རེད་ཞུ་ག་བྱེད་ཅིག་ཁོ་ནད་པ་དེ་ནང་ལ་བསྡད་ཅིག་ད་ག་རང་སྨན་བཅོས་བྱེད་ག་བྱས་པ་ཡིན་ན་ཉེན་ཁ་ཡོད་རེད་པ། དང་པོ་དེ་ངས་ད་ལྟ་ཞུས་པའི་ནད་རྟགས་འདི་ཚོའི་རིགས་དེ་ཚོ་སོ་སོ་རེ་ཅིག་ཡོད་རེད་བསམ་བསམ་དོགས་པ་རེ་སླེབས་སོང་ལམ་སང་སྨན་ཁང་ལ་འགྲོ་དགོས་རེད་བསམ་གི། ད་ཡིན་ན་གལ་སྲིད་སྨན་ཁང་འགྲོ་མ་ཐུབ་པ་སོགས་ཐག་རིང་པོ་རེ་བྱས་རྗེས་ད་ཅིག་དཀའ་ངལ་མང་པོ་ཐོག་ནས་ལམ་སང་འགྲོ་མ་ཐུབ་རེ་བྱས་པ་ཡིན་ན། ད་འདི་ལ་ཡང་ཚ་བ་སྨན་དང་ཟུག་བཅག་སྨན་ད་ལྟ་ཡང་མིང་གཅིག་ཡོད། དེ་མ་གཏོགས་གཞན་པ་ཟས་ན་ཉེན་ཁ་ཆེན་པོ་ཡོད་རེད། ད་ཟུག་བཅག་རིགས་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་དུས་ག་ནས་པ་ར་སི་ཊ་མོལ་ཟེར་ཡ་དེ་མ་གཏོགས་ཟ་ཆོག་གི་ཡོད་མ་རེད་ད། དེ་དུས་ག་ནས་གཞན་པ་རིགས་དེ་འདྲ་ཟས་པ་ཡིན་ན་ཨ་ནི་འདིའི་ནད་གཞི་འདི་གི་ཉེན་ཚབས་ཆེ་ཤོས་དེ་གཟུགས་པོ་ནང་ནས་ཁྲག་དེ་མར་ནམ་རྒྱུན་ང་ཚོ་མི་ཚང་མ་ལ་ཁྲག་དེ་མར་ཅིག་རྨ་རེ་བཟོས་པ་ཡིན་ན་ཁྲག་ཁོ་རང་བཞིན་ནས་རྡོག་རྡོག་རེ་ཆགས་ཡོང་འདུག་བ། དེ་རྡོག་རྡོག་ཆགས་ཡ་གི་ནུས་པ་དེ་མར་ཉམས་འགྲོ་གི་འདུག་བ། དེ་དུས་ག་ནས་ཡང་སྨན་ཟུག་བཅག་སྨན་པ་ར་སི་ཊ་མོལ་མ་ཡིན་པ་དེ་འདྲ་ཟ་དུས་ག་ནས་འདི་ཁྲག་ལ་ཡང་གནོད་སྐྱོན་ཞིག་དགོས་རེད་ད། དེ་འདྲ་ཡིན་ཙང་འདི་གཅིག་བྱས། གཉིས་པ་དེ་སོ་སོ་དེ་ནད་གཞི་དེ་གཅིག་ད་ཡིན་པའི་གི་ཉེན་ཁ་ལ་བྱོས་པ་ཡིན་ན་ཨ་ནི་རློན་མང་པོ་ཞེ་པོ་འཐུང་དགོས་འདུག་རློན་ཟེར་དུས་ག་ནས་ཆུ་དང་ཇ་དེ་ཚོ་མང་པོ་ཞེ་པོ་འཐུང་དགོས་འདུག་དེ་ཡང་མ་འཐུང་པ་ཡིན་ན་ཡང་ནད་གཞི་དེ་ཡོད་པ་ཡིན་ན་དེ་ལ་ཡང་ཉེན་ཁ་ཆེན་པོ་རེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ག་ནས་དེ་གཉིས་གཙོ་བོ་རེ་ཞིག་རེད་ཤག་རློན་མང་པོ་ལེན་ཡ་དེ་དང་ཨ་ནི་ཟུག་དང་ཚ་བ་མར་བཅག་ཡ་དེ་བྱས་ནམ་རྒྱུན་སྨན་ཁང་ཕྱིན་རྗེས་ན་ཚ་དེ་ཡོད་མེད་དེ་བརྟག་དཔྱད་བྱེད་ཡ་དེ་གཙོ་ཆེ་ཤོས་དེ་རེད་བསམ་གི། ཨ་ནི་ཨེམ་ཆི་ལགས་དུས་རྒྱུན་གྱི་ང་ཚོ་ཚ་བ་དང་ཨ་ནི་ཡང་ཌེང་གུ་གི་ཚ་བ་གཉིས་བར་ལ་ཅི་ན་ཁྱད་པར་འདྲ་ཅིག་མངོན་གསལ་དོད་པོ་དེ་འདྲ་གང་ཡོད་རེད་པས། དེ་ནི་དམིགས་བསལ་ཚ་བ་གི་རྩིས་གཞི་དེ་དམིགས་བསལ་ཁྱད་པར་གང་ཡང་མི་འདུག་ཚ་བ་ཟེར་ཚང་མ་ཚ་བ་རེད་པ། ཚ་བ་གི་ནད་གཞི་མང་པོ་ཞེ་པོ་ཅིག་ཡོད། དེ་ཡིན་དུས་ག་ནས་ཡང་དེ་ད་ལྟ་བཀའ་གནང་ནང་བཞིན་རེད། མཚམས་མཚམས་མི་ཚ་བ་ཁ་ཤས་དགོང་དག་བབས་མཁན་ཁ་ཤས་ཞོགས་ཀས་བབས་མཁན་དེ་འདྲས་ཀྱི་ནད་གཞི་དེ་འདྲས་ཁ་ཤས་ཡོད། དཔེར་ན་མོ་སི་ཀི་ཊོ་གི་མ་ལེ་རི་ཡ་ཁ་ཤས་མ་ལེ་རི་ཡ་རིགས་གཅིག་ད་རིགས་བཞི་ཡོད། རིགས་གཅིག་དེ་ད་རིང་ཚ་བ་བབས་སང་ཉིན་མ་བབས་གནངས་ཉིན་ཀ་བབས་ཡ་དེ་འདྲས་འདྲས་ཡོད་རེད། ད་དེ་ཡིན་དུས་ག་ཌེང་གི་ཕི་ཝར་དེ་གཅིག་བབས་ཡོང་དུས་ག་ནས་ཁོ་དམིགས་བསལ་ཁོ་ལ་ཡ་གཅིག་སྔ་དགོང་སྐད་ཆ་དང་ཡང་གཅིག་སང་ཉིན་བབས་གི་གནངས་བབས་གི་མ་རེད་ཟེར་དེ་འདྲས་ཁེལ་གྱི་མི་འདུག་སྤྱིར་བཏང་ནས་ཚ་བ་དེ་འདྲས་ཅིག་འཕར་སྲིད་པ་རེད་ཤག་དེ་ཉི་མ་སྤྱིར་བཏང་ནས་ད་ཉི་མ་ནད་གཞི་རེད་དེ་སྤྱིར་བཏང་ནད་གཞི་ཤུགས་ཆུང་བ་དེ་ཡིན་ན་ཉི་མ་གཉིས་གསུམ་ནས་བདུན་ཕྲག་གཅིག་བར་དུ་ན་གི་འདུག་དེ་ནས་མར་ཚ་བ་དེ་མར་འཇགས་འགྲོ་གི་འདུག་ཡིན་ནས་ ན་ཚ་འདི་གི་ཡང་འགྲོ་སྟངས་དམིགས་བསལ་གཅིག་འདི་འདྲ་རེད་ཤག་ན་ཚ་འདི་ཚ་བ་ཚང་མ་འཇགས་ཚར་བའི་གཞུག་གུ་ལ་བདུན་ཕྲག་ཁ་ཤས་མི་དཔེ་ཐང་ཆད་ཡ་རེད་ཤག་དཀའ་ལས་ཁག་ཡ་རེད། ཤུགས་མེད་དེ་འདྲ་བྱས་དེ་འདྲས་ཀྱི་ཡང་ནད་པ་རིགས་གཅིག་དེ་འདྲ་ཡོང་སྲིད་རེད། ཨ་ནི་ན་ཚ་དེ་ད་ལྟ་ཨེམ་ཆི་ལགས་གསུང་ཡས་ལ་ནད་རྟགས་དེ་བྱུང་བའི་སྐབས་སུ་ཨ་ནི་པེ་ར་སི་ཊ་མོལ་མཆོད་དགོས་རེད་གསུངས་སོང་། འདི་མ་ཡིན་པའི་ཡང་སྔོན་འགོག་གི་ཁབ་དེ་འདྲའི་གང་ཡང་ཡོད་རེད་པས་དེ་ལ། ད་ལྟ་བར་དུ་ཡོད་མ་རེད། ད་ཐབས་ཤེས་བྱེད་བཞིན་པ་རེད་ཤག་དེ་ཡིན་དུས་ག་ནས་ཌེང་གི་ཁོ་རང་གི་ད་འབུ་ཁོ་རའི་ནང་གི་ཡང་ནད་གཞི་ལས་ད་འབུ་གི་རིགས་སུ་རེ་ཅིག་སྣ་ཁ་བཞི་ཙམ་འདུག་དེ་ཡིན་དུས་ག་ནས་ཡང་སྔོན་འགོག་ཁབ་དེ་ད་ལྟ་ཁོ་ཚོས་ཉམས་ཞིབ་བྱས་བྱས་ཁ་ཤས་ཅིག་ད་ཊ་ར་ཡལ་ད་ཅིག་ད་ཚོད་ལྟ་སྒང་ལ་ཕྱིན་ཚར་ཤག་དེ་ཡིན་དུས་ག་ནས་དེ་འདྲ་ཅིག་བྱུང་བ་ཡིན་ན་ད་ཞེ་པོ་ཅིག་དཀའ་ངལ་སེལ་ཡ་རེད་ཤག་ན་ཚ་འདི་མ་བྱུང་ཡས་ཀྱི་སོ་སོས་ཀྱི་ཡང་ཁོར་ཡུག་གཙང་བཟོ་དང་དེ་འདྲའི་གི་ཡང་ཐབས་ཤེས་འདྲ་བོ་ཅིག་སྤྱིར་བཏང་ང་ཚོའི་ཁྱིམ་ཚང་ངོས་ནས་བྱེད་ཡ་དེ་འདྲའི་ག་རེ་འདྲ་བོ་ཅིག་ཡོད་རེད། ད་འདི་སོ་སོ་གང་ཟག་གིས་བྱེད་ཡ་སྔོན་འགོག་བྱེད་ཡ་ཡོད་རེད། སྤྱི་ཚོགས་ཀྱིས་བྱེད་ཡ་ཡོད་རེད། ག་ཡིན་ཟེར་ན་ཁོ་སྤྱི་ཚོགས་ཀྱི་འཕྲོད་བསྟེན་གྱི་ད་འདི་ན་ཚ་འདི་མར་བཅག་ཡ་ཐབས་ཤེས་དེ་ཨ་ནི་མི་ཚང་མས་ཧ་རུ་བུ་རུ་བྱེད་ཡ་ཞིག་རེད་ཤག་མ་གཏོགས་སོ་སོ་གཅིག་པོ་བྱེད་ཐུབ་ཡ་རེད་ཁོ་རེད་མི་འདུག་དཔེར་ན་ང་ཚོ་ཆ་བཞག་པ་ཡིན་ན་འདི་མ་ཇུ་ཊི་ལ་གི་ཟླ་ཉིན་ཌེང་གི་ཕི་བར་གྱི་དཔེ་ད་ཞེ་པོ་ཅིག་ཚད་མཐོ་པོ་ལོན་པའི་སྐབས་དེ་ང་རང་ཕ་གིར་མ་ཇུ་ཊི་ལ་སླེབས་བཅུག་ཟེར་ལྟ་ག་ཕྱིན་པས། ད་དུས་ག་འདི་ནད་པ་མང་པོ་ཞེ་པོ་ཅིག་བྱས་བྱས་ཨ་ནི་དེ་མི་གང་ཟག་སོ་སོ་བྱེད་ཡ་དེ་མར་སློབ་གསོ་རྒྱག་གི་འདུག་བྱས་ནས་དེ་བོད་པ་ཚོས་ཉན་ལ་མེད་ལ་ར་བྱས། ད་ག་ནང་བཞིན་ས་གནས་ཀྱི་ཨ་ནི་བས་ཅིག་ས་གནས་གཞུང་གིས་མཐུན་འགྱུར་ར་ཞིག་ཕུལ་ཤག་ད་འདི་ལས་བྱེད་ཐབས་ཁ་ཤས་ཅིག་ངས་དང་པོ་གང་ཟག་སོ་སོ་བྱེད་ཡ་དེ་ངས་ཅིག་ཞུ་གི་ཡིན། དེ་ཞུ་བ་ངས་ཨ་ནི་ཅིག་སྤྱི་ཚོགས་ཁོ་རས་ད་ང་ཚོ་དཔེར་ན་བོད་པའི་སྤྱི་ཚོགས་སོ་སོ་གཅིག་པོ་གིས་བྱེད་ཐུབ་ཡ་རེད་མི་འདུག་རྒྱ་གར་གཞུང་གི་ས་གནས་གཞུང་གི་རོགས་པ་མ་བྱས་པ་ཡིན་ན། མི་གང་ཟག་སོ་སོས་ག་རེ་བྱེད་དགོས་རེད་ཟེར་ན། གཙོ་ཆེ་ཤོས་དེ་ད་ད་ལྟ་འདི་དུག་སྦྲང་གི་སོ་མ་རྒྱག་པའི་ཐབས་ཤེས་བྱེད་དགོས་རེད་བ། དེ་ལས་ཨ་ནི་ད་ལྟ་དེ་ས་ཁུལ་དེ་ཨ་ནི་ཚ་བ་ཡོད་ས་ལྡི་ལི་སོགས་ཅིག་ཡིན་དུས་ག་ནས་ཨ་ནི་དུག་སྦྲང་དེ་ད་ལྟ་ཡང་ཁོ་ཡང་སོ་རྒྱབ་ཡག་གི་དུས་ཚོད་རེ་བྱས་ཡོད་ས་རེད། དེ་མང་ཆེ་ཉི་མའི་གུང་ལ་སོ་རྒྱག་ཡག་དེ་འདྲ་ཡིན་པ་འདྲ། གཉིས་པ་དེ་དུག་སྦྲང་ཁོ་རའི་དེའི་ནད་གཞི་འཕེལ་ས་དེ་གྲོང་ཁྱེར་དུ་བ་ན་མ་གཏོགས་གྲོང་གསེབ་དུ་བ་ཞེ་དྲག་མི་འདུག་དེ་ན་ཚ་དེ། དེ་ཡིན་དུས་ག་ནས་ཁོ་ཅིག་གྲོང་ཁྱེར་ཆེ་སའི་ཡུལ་གྱི་ནད་གཞི་རེ་ཆགས་བསྡད་ཤག་དེ་བྱེད་དུས་ག་ནས་ཨ་ནི་གོས་ཐུང་ཐུང་ཐུང་རེ་གོན་ཡག་སོགས་ཨ་ནི་འོག་འཇུག་ཨ་ནི་ཕུ་ཐུང་མེད་པ་གོན་ཡག་སོགས་དེ་བྱས་དེ་བྱེད་རྒྱུ་མེད་པ་དང་སྤུ་གུ་ཡིན་ན་མི་རྒན་ཡིན་ན་དེ་ཡིན་དུས་ག་ནས་གཟུགས་པོ་ཕ་གིའི་ཨ་ནི་ཅིག་ཕྱི་ལ་བཏོན་བཞག་པ་དེ་འདྲ་འབུ་སོ་རྒྱག་ས་པགས་པ་དེ་གོ་སྐབས་སྤྲད་པ་ཡིན་ན་དེ་སྐྱོན་ཅིག་རེད་ཤག་དེ་ཡིན་གཅིག་མིན་གཅིག་དུག་ལོག་དེ་གོན་སྟངས་ཁྱད་པར་ཞིག་ལ་འགྲོ་གི་ཡོད་པ་འདྲ། ད་ག་ནང་བཞིན་ཨ་ནི་དུག་སྦྲང་གི་སོ་མ་བརྒྱབ་ཡ་བྱུག་ཡ་འདྲ་མི་འདྲ་ཡོད་རེད། ད་འདིའི་ནང་ལ་ཡང་ངས་ཅིག་དབྱེ་བ་ཞིག་ཕྱེ་གི་ཡིན། བྱུག་སྟངས་བྱུག་ཡ་དེ་རིམ་པ་རེ་གཉིས་རེ་ཞིག་འདུག་དུ་བ་སྨན་བཙོང་ས་དུ་བ་ཟེར་ཡ་ལ། གཅིག་དེ་སྤྱིར་བཏང་ནས་རྒྱ་གར་ནང་ལ་སྔན་མ་ནས་ཡོད་པ་དེ་རེད། ད་ཨོ་ཌོ་མོ་སི་ཟེར་ཡ་ཡོད་རེད་བ། འདི་ལ་ཡང་ནུས་པ་དེ་ཙམ་ཡོད་མ་ཆུ་ཚོད་ཁ་ཤས་ཤིག་མ་གཏོགས་ཁོས་བཀག་ཐུབ་མི་འདུག་བ། ད་ཕྱིས་སུ་རྒྱ་གར་ལ་རག་གི་འདུག་ཕྱི་རྒྱལ་དུ་བ་ལ་འདི་འབེལ་པོ་འདུག་ཌིཊ་ཟེར་ཡ་ཡོད་རེད། DEET། དེ་ཡིན་ཙང་འདི་སྨན་དེ་དེའི་ནང་དེ་ཨ་ནི་ཡང་ཁོ་ལས་ད་ཤུགས་ཆེ་ཆུང་རིམ་པ་ཕྱིན་ཡོད་རེད། སྤུ་གུ་ལ་ཡང་ཤུགས་ཆེ་ཆུང་ཅིག་དང་མི་རྒན་ལ་ཅིག་ཡོད་རེད། ད་འདི་རྒྱ་གར་ལ་མ་རག་ནས་མ་རག་ནས་ཌིཊ་ཟེར་དེ་རག་པ་ཡིན་ན་ཁོས་ཆུ་ཚོད་24་དུག་སྦྲང་གིས་སོ་མ་བརྒྱབ་ཡ་དེ་བཀག་ཐུབ་པ། ད་དེའི་རིགས་དེ་ཨ་ནི་མང་ཆེ་སི་པ་རེ་ཐོག་ནས་ཡོད་རེད། དེ་ཙམ་མ་གཏོར་ཡ་རིགས་དེ་ཡིན་པས་འདི་བེད་སྤྱོད་བཏང་ཡ་དེ་ཏོག་ཙམ་གལ་ཆེན་པོ་རེད་ཤག་དེ་དུས་ཀ་དུག་སྦྲང་གིས་སོ་མ་བརྒྱབ་ཡ་དེ་སོ་སོའི་ངོས་ནས་ད་སི་པ་རེ་གཏོར་ཡ་སོགས་དང་ད་ག་ནང་བཞིན་སོ་སོ་དུག་ལོག་གོན་སྟངས་དང་དེ་འདྲས་གཅིག་རེད་ཤག་གཉིས་པ་དེ་ད་ས་ཁུལ་དཔེར་ན་ང་ཚོ་བསམ་ཡས་གླིང་སུ་ཞིག་དང་བསྡད་བསྡད་དུས་ག་ནས་སོ་སོ་བསྡད་སའི་ཡུལ་དེའི་ནང་ལོགས་དེ་དུག་སྦྲང་མ་ཡོང་ཡ་སོ་སོ་ཕ་གིའི་བསང་དེ་འདྲ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ད་དེ་གལ་ཆེན་པོ་རེད་ཤག་བསང་དེ་འདྲ་མེད་ན་དུག་སྦྲང་ཡར་འཛུལ་ཆོག་ཆོག་རེད། ཨ་ནི་དུག་སྦྲང་དེ་ཡིན་གཅིག་མིན་གཅིག་ཕྱི་ལོགས་བསྡད་དགོས་མི་འདུག་ནང་ལོགས་ཁང་པའི་ནང་ལོགས་ལ་དུག་སྦྲང་བསྡད་ཐུབ་ཀྱི་འདུག་ཨ་དུག་སྦྲང་དེ་རིགས། དེ་ཡིན་དུས་ག་ནས་ཨ་ནི་ནང་ལ་ཉེན་ཁ་འདུག་ཕྱི་ལ་ཉེན་ཁ་འདུག་ད་དེ་ནས་དུག་སྦྲང་དེ་ད་མ་ཅིག་ཁོ་མ་འཕེལ་ཡ་ཐབས་ཤེས་དེ་སོ་སོའི་ངོས་ནས་ཁྱིམ་ཚང་སོ་སོ་མི་རེ་ངོ་རེ་གིས་བྱེད་ཡ་འདུག་ད་ག་ནང་བཞིན་ཁོར་ཡུག་གིས་བྱེད་ཡ་ཡོད་རེད་བ། ད་མི་ཚང་སོ་སོ་མི་རེ་ངོ་རེ་གིས་ག་རེ་བྱེད་ཡ་རེད། ད་བསམ་ཡས་གླིང་སོར་མི་ཚང་མ་རྩིས་རིག་རེ་ཞིབ་བྱས་བསྡད་ཡོད་རེད་བ། སོ་སོའི་ས་ཁུལ་དེ་ཆེན་པོ་གང་ཡང་ཡོད་མ་རེད། བྱས་ཏེ་ཆུ་འཁྱེར་ས་དེ་ཚོ་ཚང་མ་མེད་པ་བཟོ་དགོས་འདུག་བ། དེ་ཡིན་དུས་ག་ནས་ད་འདི་ཡང་གཙང་སྦྲ་འཕྲོད་བསྟེན་ཁྱད་པར་ཞིག་འདུག་མི་ཁ་ཤས་ཀྱིས་དུ་བ་ཅིག་སྣོད་རྒྱག་དུ་བ་གཡུག་མི་ནི་རལ་ཝ་ཊར་བོ་ཊལ་དུ་བ་ཡ་གཡུག་འདྲ་མི་འདྲ་ཅ་ལག་གཡུག་དུས་ག་ནས་ཆུ་ཏོག་ཙམ་འཁྱེར་ས་ཆུང་ཆུང་ཅིག་ཡོད་པས་ནི་འདི་ནང་ནས་དུག་སྦྲང་དེ་ཨ་ནི་ལམ་རྒྱག་ཁོ་འཕེལ་ཡོང་གི་འདུག་བ། ལྷག་དོན་དུ་ད་ལྟ་འདིའི་ཌེང་གི་ཕི་ཝར་གྱི་དུག་སྦྲང་འདི་ཆུ་གཙང་མའི་སྒང་ལ་ཁོ་འཕེལ་བསྡད་ཡོད་པ་འདྲ། ཆུ་སྙིགས་མ་ཡིན་པ་རེད་བ། ཆུ་གཙང་མ་ད་འདི་བྱེད་དུས་ག་ནས་ཨ་ནི་མི་གའི་བསམ་ཡས་གླིང་འདི་ཚོ་ནང་ང་ཚོ་ཨེར་ཀོན་ཌི་ཤན་ཡོད་རེད། ཀུ་ལར་ཡོད་རེད། ཀུ་ལར་ལྷག་དོན་དུ་ཀུ་ལར་འདི་ཆུ་མང་པོ་དགོས་འདུག་བ། ལགས་རེད། ཀུ་ལར་འདི་ཡང་སེ་ཡང་སེ་གཙང་མ་བཟོ་དགོས་ཡོད་འདྲ་འདི་ཆུ་དེ། སྤྱིར་བཏང་རྒྱ་གར་གཞུང་གིས་བཤད་དུས་ག་ནས་བདུན་ཕྲག་གཅིག་ནང་རེ་རེ་བྱས་བྱས་གཙང་མ་བཟོ་རོགས་ཞེས་ལབ་ཡོད་རེད། དེ་དུས་ག་ནས་ཆུ་འཁྱེར་ས་དེ་རིགས་དེ་སོ་སོའི་ཆུ་དེ་གས་མར་བཤོ་ཡ་སོགས་ད་ག་ནང་བཞིན་གཡས་གཡོན་གྱི་ཆུ་འཁྱེར་ས་ག་པར་ཡིན་ནའི་ད་དུ་བ་ཅིག་འོ་བུ་དེ་ཨེ་རང་ད་འདྲ་མི་འདྲ་ཡོད་སྲིད་རེད་བ། དེ་དུས་ག་ནས་ད་ སོ་སོ་སྒེར་གྱི་ས་ཆ་ཆུང་ཆུང་ཡོད་རེད། སྤྱི་པའི་ཡོད་རེད་པ། ད་སྤྱི་པའི་དེ་སུས་བྱེད་ཀྱི་རེད། དེ་དུས་ག་ལ་ཨ་ནི་ས་གནས་ཀྱི་རྒྱབ་སྐྱོར་ད་དུང་ཚང་མས་ཅིག་ཧ་རུ་བ་རུ་མ་བྱས་པའི་འདི་ཡོང་ཡ་རེད་མི་འདུག་བ། ད་འདི་བྱེད་དུས་ག་ནས་ཨ་ནི་ད་ག་ནང་བཞིན་ད་ལྟ་དེ་རྒྱ་གར་གཞུང་གི་ངོས་ནས་མི་གས་འདི་བྱེད་དགོས་རེད། ད་ཁོང་ཚོ་དོ་ཞིག་བཏང་དགོས་རེད། ད་དོ་དེ་ད་དུག་སྦྲང་བསད་ཡ་དེ་རེད་ཤག་དེ་བ་རུ་བ་རུ་ཡོང་བྱས་དུག་སྦྲང་དེ་བསད་ཡ་ཐབས་ཤེས་རེད། ད་ཡིན་ནའི་དུག་སྦྲང་ཕྱོགས་གཅིག་ནས་བསད་དགོས་པ། ཕྱོགས་གཅིག་ནས་ཁོ་ཕན་མ་བཅུག་པའི་བྱེད་དགོས། ད་ལས་གཞི་མང་པོ་ཞུས་འདུག་བ། དེ་ཡིན་དུས་ག་ནས་ལས་གཞི་དེ་མི་ཚང་མས་ཧ་རུ་བ་རུ་བྱེད་ཡ་ཅིག་རེད་ཤག་ད་ཡིན་སྔོན་མ་ངས་གོ་ཡ་ལ་ནི་དཔེར་ན་ད་ལྟ་ངས་ཞུས་པ་ནང་བཞིན་པའི་གང་ཟག་སོ་སོ་བི་གི་སོ་སོ་གཡས་གཡོན་དུ་བ་ཆུ་སྙིགས་དང་དེ་ཚོ་མེད་པ་བཟོ་ཡ་དེ་བོད་པ་ཚོ་མང་པོ་ཅིག་བྱེད་རོགས་མ་བྱས་བྱས། མཐའ་མ་དེ་ས་གནས་གཞུང་གིས་ཨ་ནི་Municipal Corporation Delhi MCD ཁོ་རང་ཚོ་པའི་ཉེས་པ་བར་བཏང་དགོས་བྱུང་ད་བོད་པ། དེ་དུས་ག་ནས་ད་མི་ཚང་མས་སོ་སོའི་གི་དཀའ་ངལ་སེལ་མ་ཟད་མི་གཞན་པའི་དཀའ་ངལ་བསམ་བློ་བཏང་དགོས་བ། དེ་དུས་ག་ནས་ཚང་མས་དེ་ཤུགས་རྒྱབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ན་ཚ་དེ་སྤྱིར་བཏང་ང་ཚོ་ཕོག་ཡ་ལ་ཡང་ལོ་ཆེ་ཆུང་གི་ཡང་ཁྱད་པར་འགྲོ་བཞིན་ཡོད་རེད་པས། སྤྱིར་བཏང་ཡང་རྒན་གོག་ལ་མགྱོགས་པ་ཕོག་རེད་ལབ་ཡ་རེད། ཡང་ན་ཕྲུ་གུ་ཆུང་ཆུང་ལ་མགྱོགས་པ་ཕོག་ཡ་ལ་དེ་འདྲའི་ཁྱད་ཡོད་རེད་པས། ཁྱད་པར་དེ་འདྲ། སྤྱིར་བཏང་ནས་དེ་འདྲའི་ཁྱད་ཡོད་ས་མ་རེད། ད་Dengue fever ཨ་ནི་ཕྲུ་གུ་ཆུང་ངུ་ཆུང་ཆུང་ལ་མང་ང་ན་རེད། རྒན་པ་ལ་དེ་ཁྱད་རེད་མ། སྤྱིར་བཏང་ནས་ནད་གཞི་སྤྱི་ཡོངས་ལ་ད་ལོ་གི་ལོ་ཚད་ཀྱི་ད་ཕྲུ་གུ་བྱིས་པ་དང་རྒན་གོག་གཉིས་དེ་ཨ་ནི་སྤྱིར་བཏང་ནས་ནད་གཞི་ཚང་མའི་ཐོག་ནས་ད་ཨེ་ཙི་ཅིག་ད་སྔོན་འགོག་གི་ནུས་པ་དེ་ཆུང་བ་ཡོད་རེད། དེ་འདྲ་ཡིན་དུས་ག་ནས་ཕྲུ་གུ་ཆུང་ཆུང་དང་མི་རྒན་གོག་ཚོ་ལྷག་དོན་དུ་གཟབ་བྱ་བ་དེ་ད་སྤྱི་ཡོངས་སྐད་ཆ་རེད་ཤག་དམིགས་བསལ་གལ་མ་རེད། ཨ་ནི་ད་ལྟ་ང་ཚོ་རྡ་རམ་ས་ལ་དང་ཨ་ནི་ལྡི་ལི་གི་བར་ལ་ད་མི་ཕར་ཚུར་འགྲོ་འོང་དཔེ་ཤུགས་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་ད་མི་ཕར་ཚུར་འགྲོ་མཁན་འགྲུལ་སྐྱོད་བྱེད་མཁན་དེ་འདྲའི་ངོས་ནས་ད་ཅིག་ཡང་དེ་ཡི་ཌེང་གུའི་ན་ཚ་དེ་མ་ཕོག་ཡ་གི་ཡང་དོགས་གཟབ་བྱས་དེ་འདྲ་གལ་ཡོད་རེད་པས། ད་ཡར་མར་འགྲོ་ཤུགས་དེ་ད་ལྟ་སོང་ན་ཞིག་རེད། ང་ཚོ་བོད་པ་ཡར་མར་འགྲོ་ཤུགས་བྱས་ད་ཧང་སང་ཡ་རེད་རེད་ཤག་རྒྱ་གར་རྩིས་ཆེ་དུ་ག་རེད། ད་ག་རང་གི་ང་ཚོ་གི་དཀའ་ངལ་དེ་ན་ཡ་དེ་ཞུ་མང་ཡོད་ས་རེད། ཡར་མར་འགྲོ་མཁན་མང་དག་རེད་ཆོས་ཀྱི། དེ་དུས་ག་ནས་ཁོ་ཚོར་དམིགས་བསལ་ཐོས་པ་ངས་ད་ཅི་གོང་དུ་ཞུས་པ་ལས་ལྷག་བྱས་ཀྱི་ཡོད་མ་རེད། ད་དེ་ནས་ཁོ་རང་ཚོས་ད་ལྟ་ང་ཚོས་ད་ལྟ་དེའི་བཀའ་མོལ་ཞུ་ཡ་དེ་གཙོ་བོ་རེད། དེ་གོ་རྟོགས་སླེབས་ཡ་རེད་བ། དེ་གོ་རྟོགས་དེ་སླེབས་ཐུབ་ཡོད་ན་ཕ་གིའི་དེ་རྡ་རམ་ས་ལ་ནས་མར་ལྡི་ལི་མ་བཞུགས་རིང་ལ་སོ་སོའི་དོན་དག་ག་རེ་སྒྲུབ་ཡ་ཡིན་ན་དེའི་དོན་དག་བསྡད་པའི་རིང་དེ་ད་ན་ཚ་དེ་འདྲ་ཅིག་ཡོད་པ་ཅིག་ད་དེ་ལ་ཉེན་ཁ་ཡོད་པ་ཅིག་ད་ཚོར་ཡོད་ན་ཨ་ནི་དེ་ལ་སོ་སོས་གང་ཐུབ་ཐུབ་གཟབ་གཟབ་བྱས་རེད། ད་དཔལ་འབྱོར་དང་མཐུན་རྐྱེན་དེ་ལས་ཡག་ཡོད་ན་ཨ་ནི་བསམ་ཡས་གླིང་གནས་སྐབས་རིང་ག་བསྡད་ཡོད་མ་རེད། ས་ཁུལ་ཡོད་པ་ཅིག་ཉེན་ཁ་མེད་ས་ཅིག་ལྡི་ལི་ལས་ས་ཁུལ་རག་ལས་འདུག་ས་ཁུལ་ཁ་ཤས་ན་ཚ་དེ་མང་ང་བྱས། ས་ཁུལ་ཁ་ཤས་ན་ཚ་དེ་ཉུང་ང་བྱས། འོ་དེ་འདྲ་རེད་ཤག་ཡང་ན་དམིགས་བསལ་སྐྱེ་དམན་ཕྲུ་གུ་འཁོར་མཁན་དེ་འདྲ་ཡིན་པ་ཡིན་ན་ཡང་སྨན་བཅོས་དེ་ང་ཚོ་གཞན་དག་དང་མ་འདྲ་བ་འདྲ་ཞིག་ཡོད་རེད། ག་འདྲས་ཡང་ཁྱད་པར་འདྲ་ཞིག་དམིགས་བསལ་ཡོད་ན། དམིགས་བསལ་ད་སྦྲུམ་མ་ཕྲུ་གུ་འཁོར་དེ་ག་འདྲ་དམིགས་བསལ་སྨན་བཅོས་མི་འདྲ་གང་ཡང་ཡོད་མ་རེད། སྤྱིར་བཏང་ནས་ཞུས་པའི་འདིར་སྨན་བཅོས་ཁོ་རང་མི་འདུག་སྟེ་ན་ཚ་འདི་རེད་ད། ད་དེ་ཁོའི་གི་ནད་རྟགས་དེ་ཚོ་མར་བཅག་ཡ་རེད་མ་གཏོགས་ཨ་ནི་ཁོ་ལ་སྒུག་བསྡད་རྒྱུ་རེད་ཟེར། ཁོ་ན་ཚ་ཁོ་རང་མར་འཇོམས་ཡ། ད་ད་ཅི་ངས་དེ་བཀའ་མོལ་བྱུང་ཡོད་མ་རེད། ན་ཚ་དེ་ཚབས་ཆེན་བྱས་པ་ཡིན་ན་ཨ་ནི་ཁྲག་གི་ནང་གི་ད་ཅི་ངས་ཞུས་པ་ནང་བཞིན་གྱི་ཁྲག་དེ་རྡོག་རྡོག་ཆགས་ཡ་གི་ད་ཅིག་ཁོ་སླ་པོ་བྱས་ཐོན་བསྡད་ཡ་དེ་ནུས་པ་དེ་ཨ་ནི་ཞེ་པོ་ཅིག་མར་ཉམས་ཕྱིན་པ་ཡིན་ན་ཨ་ནི་ཁྲག་ནང་ལ་ཡ་དེའི་གི་ནུས་པ་དེ་གཅིག་པོ་དབྱེ་བ་ཕྱེ་བྱས་ཁོ་ཨ་ནི་ཁྲག་དེ་ཕར་བླུག་ཡ་ཡོད་དེ། དེ་བླུག་ཡོང་དུས་པ་འདི་སྐྱོབ་ཐུབ་ཡོད་རེད་ད། ཡིན་ནའི་ཚབས་ཆེན་པོ་ཞེ་དྲག་བྱུང་ན་ཨ་ནི་མི་འདས་གྲོངས་འགྲོ་མཁན་དེ་འདྲ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ནི་ཉེ་ཆར་བོད་པ་ཅིག་ངས་གོ་ཡ་ལ་རྒྱུད་སྨད་སྐུ་ཞབས་ཅིག་ཕལ་ཆེར་ཌེང་གི་ནས་གཤེགས་ད་ཕལ་ཆེར་གངྒཱ་རམ་ཧོ་སི་པི་ཊལ་ནང་ལ། ད་ནི་སྔོན་མ་ཌེང་གི་ཕི་བར་ཡོད་དུས་ག་གཉིས་འདས་གྲོངས་ཕྱིན་པ་རེད་བོད་པ། དེ་ད་ཚབས་ཆེན་པོ་ནི་མི་མང་ཆུང་ཆུང་དེའི་ནང་དེ་མི་གཉིས་གྲོངས་ཟེར་དུས་ག་ནི་ད་ཕོན་ཆེན་པོ་རེད་བ། ལགས་རེད། ཨ་ནི་ན་ཚ་དེ་ཐེངས་མ་གཅིག་ཕོག་ཚར་བའི་རྗེས་ལ་ཡང་ན་ཚ་དེ་བསྐྱར་དུ་ཡང་ཕོག་ཡ་གི་དེ་འདྲའི་གི་ཉེན་ཁ་དེ་འདྲ་ཡོད་རེད་པས། གལ་སྲིད་ཡང་ཕོག་པ་ཡིན་ན་ཡང་ཉེན་ཚབས་ཆེ་ལོས་ག་འདྲ་ཞིག་ཡོང་གི་རེད། དེ་ཐེངས་གཉིས་པ་དེ་ཕོག་པའི་ཙམ་གྱིས་ཉེན་ཚབས་ཆེ་དང་ཆུང་གི་སྐད་ཆ་གང་ཡང་ཡོད་ས་མ་རེད། ངས་ཧ་གོ་ད་གོ་ཐོག་སྤྱིར་བཏང་ནས་ཁོ་ཐེངས་གཅིག་འགོས་ན་ཚར་བའི་གཞུག་གུ་ཡང་བསྐྱར་ན་མ་སྲིད་པ་རེད་མི་འདུག་བྱས་ནས་ངས་དེ་འདྲ་བལྟས་བསྡད་དུས་ག་ནས་ས་ཁུལ་ད་ག་རང་བསྡད་ནས་བསྡད་བསྡད་ཡིན་དུས་ཚོད་ལ་ཏོག་ཙམ་སྔོན་འགོག་བྱེད་ས་རེད། ད་ཕྱི་ལོགས་ནས་ཡོང་མཁན་དཔེར་ན་རྡ་རམ་ས་ལ་གཅིག་པོ་བསྡད་མི་ཚེ་ལྡི་ལིར་ཕྱིན་པ་ཡིན་ན་ཁོ་ཏོག་ན་ཚ་དེ་འཇུ་བསྡད་མེད་ས་རེད། དེ་གས་མ་གཞི་ལུས་ན་གཙུག་ཏུ་བསྡད་མཁན་དེ་ཚོ་རྩིས་བྱེད་དུས་ག་ནས་ཏོག་ཙམ་ཧེ་བག་བྱེད་ས་རེད། ཨ་ནི་རྒྱལ་སྤྱིའི་ཐོག་ལ་སྤྱིར་བཏང་ན་ཚ་དེ་ཚབས་ཆེ་ལོས་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ཨེམ་ཆི་ལགས། ད་རྒྱལ་སྤྱིའི་ཐོག་ནས་ན་ཚ་དེ་ད་ལྟ་ཚབས་ཆེ་ཆུང་ངས་གོང་དུ་ཞུས་གཅིག་པ་གཅིག་རྐྱང་རེད། ག་པར་ན་བ་ཡིན་ནའི་ད་དཔེར་ན་རྒྱ་ནག་ལ་ན་བ་ཡིན་ནའི་རེད། བོད་ལ་ན་བ་ཡིན་ནའི་རེད། ཅིག་ད་ག་ལུང་པ་ག་པར་ཡིན་ནའི་ད་རྒྱལ་ཁབ་100་ཙམ་ནང་ལ་ཡོད་ས་རེད་དེ་ན་ཚ་དེ། དེ་ཡིན་དུས་ག་ནས་ན་ཚ་དེ་ངོས་འཛིན་དེ་ཚང་མའི་ཐོག་ནས་ད་ཚབས་ཆེ་ཆུང་གཉིས་ཆར་ཐོག་ནས་ངོས་འཛིན་གཅིག་པ་བྱེད་དགོས་རེད། ཡིན་ནའི་དེ་འདྲ་ཅིག་བལྟས་བསྡད་དུས་ག་ནས་ནད་གཞི་དེ་ཁྱབ་ཆེ་ཆེ་འགྲོ་གི་ཡོད་པ་འདྲ། དཔེར་ན་ད་རྒྱ་གར་ནང་གཟིགས་པ་ཡིན་ན་ལོ་ཤས་རིང་ནང་དེ་ད་ཌེང་གི་དེ་ཡར་ཡར་འཕར་འགྲོ་གི་ད་དེ་རེད་བ། དེ་དུས་ག་ན་ཚ་དེ་རྒྱ་ཆེར་ཆེར་ཕྱིན། སྔོན་མ་རྒྱ་གར་དུ་བ་ལ་ཌེང་གི་ཧ་ལམ་གོ་ཡ་ཡོད་མ་རེད། ཐའི་ལེན་ལ་ཡོད་རེད་ད། ཐའི་ལེན་ཚབས་ཆེ་དེ་ཐའི་ལེན་ལ་ཡོད་རེད་ད། དེ་དུས་ག་ནས་མི་མང་པོ་ལབ་གོ་རྒྱ་གར་ནང་མི་འདུག་ག་རེ་བྱས་ན་ག་རེ་ཡིན་ཟེར་ན་ཁོ་ཆ་རྐྱེན་དང་ཆ་ཚང་ཚང་བསྡད་ཤག་ ཡིན་ནའི་དེ་སླེབས་མི་འདུག་ཟེར་དེ་སྐད་ཆ་རེ་བྱུང་བ་རེད། ད་ད་ནས་བས་ད་རྒྱ་གར་ནང་ལ་ཤུགས་ཆེན་པོའི་ཐོག་ནས་ད་ལྡི་ལི་གཅིག་པོ་མ་ཡིན་ས་ཁོངས་གཞན་པ་དུ་བ་ལས་ཌེང་གི་ཕི་བར་སླེབས་ཡོད་རེད། ད་ལྟ་ཅི་ཀུན་གུན་ཡ་ལས་ན་ཚ་ཞིག་འདུག་ཨ་ཨམ་ཆི་ལགས། དེ་ཡང་ན་ཚ་དེ་ད་ལྟ་ཌེང་གུ་ན་ཚ་བཟོ་མཁན་དུག་སྦྲང་ཅིག་ཡོད་རེད་པ། ད་ག་རང་རེད་གསུང་གི་འདུག་ཨ་ནི་དེ་ན་ཚ་གཉིས་བར་ལ་ཡང་ཁྱད་པར་འདྲ་ཞིག་ག་འདྲ་ཡོད། ཅི་ཀུན་གུན་ཡ་ཟེར་དེ་ཡང་ཁོ་བྷའི་རུ་སི་མི་འདྲ་ཅིག་རེད་ཤག་ཨ་ནི་དེ་ཌེང་གི་ཕི་བར་ནང་བཞིན་ཅིག་ཚབས་ཆེན་པོ་དེ་ནད་རྟགས་ཁྱད་མི་འདུག་ན་ཉེན་ཁ་དེ་མེད་པ་འདྲ། དེ་ན་ཚ་དེ་དཀོན་པོ་རེད་ཅེས་རེད་ཤག་ཞེ་དྲག་ཞེ་དྲག་ང་ཚོ་རྡ་རམ་ས་ལ་ད་ལྟ་བར་དུ་བྱེད་ཐུབ་མ་སོང་ཅན་དེ་ལས་ངས་ལས་ཀ་བྱེད་ཐུབ་སོང་། དེ་ན་ཉོ་ཉེ་ཞིག་དེ་དུས་ག་ནས་ཡང་དེ་ཌེང་གི་ཕི་བར་ནང་བཞིན་ཁོ་ཚབས་ཆེན་རེད་མི་འདུག་ཨ་ནི་ང་ཚོ་དྲི་བ་མཐའ་མ་དེ་ལ་ད་ལྟ་ང་ཚོས་རྡ་རམ་ས་ལ་ཡོད་པའི་ད་ལྟ་བདེ་ལེགས་སྨན་ཁང་ནང་ལ་ད་ལྟ་ཌེང་གུ་གི་ན་ཚ་ན་བྱས་ཡང་མི་བསྟེན་གཏུག་བྱུང་མཁན་དེ་འདྲ་གས་བྱུང་ཡོད་ན། འདི་དང་མཉམ་དུ་ཨ་ནི་བདེ་ལེགས་སྨན་ཁང་ནང་ལ་སྨན་བཅོས་བྱེད་ཡས་ཀྱི་དེ་མཐུན་རྐྱེན་དེ་ཡོད་རེད་པས། ད་ལྟ་ད་ངས་ལོ་གཉིས་གསུམ་སྔོན་དུ་བ་ནས་ཌེང་གི་ཕི་བར་གྱི་ནད་པ་དེ་འདྲས་ཁ་ཤས་ཁ་ཤས་ཁ་ཤས་ཡོང་གི། ད་ད་ལོ་ནང་བཞིན་ཕོན་ཆེན་པོ་ཅིག་བྱུང་མ་སོང་། ང་ཚོ་འདིའི་བར་དུ་དེ་ནད་པ་ཁ་ཤས་ཅིག་ད་ལྟ་དེ་དམིགས་བསལ་ཁྲག་བླུག་ཡ་འབྱོར་བ་འདི་ང་ཚོ་མཐུན་རྐྱེན་དེ་ཡོད་མ། འདི་ཁྲག་འདི་ཨ་ནི་བྷ་ལཌ་བྷེང་ཕ་གིའི་དམིགས་བསལ་ཞེ་པོ་ཅིག་དགོས་ཀྱི་ཡོད་པ་དང་། དེའི་ནང་དུ་ཁྲག་འདི་དབྱེ་གསབ་བྱེད་ཡ་མི་ཤིན་གོང་ཆེན་པོ་ཞེ་པོ་འདི་འདྲ་རེད་ཤག་དེ་རྡ་རམ་ས་ལ་ས་ཁུལ་ནང་ལ་ད་ཊན་ཌ་མེ་ཌི་ཀལ་ཀོ་ལེཇ་མ་གཏོགས་སུ་གཅིག་ལ་མི་འདུག་སྨན་ཁང་ད་ག་ལ་ག་ཙམ་དེ་རྡ་རམ་ས་ལ་ས་ཁུལ་དུ་ཡོད་རེད། ཡིན་ནའི་ད་མི་སྒེར་ས་ཁུལ་དེ་འདྲ་མཐུན་རྐྱེན་འདི་འདྲ་ཡོད་ས་ཅིག་ལ་བཏང་དགོས་ཀྱི་ཡོད་དམ་མེད་དེ་རྟགས་མཚན་ཁ་ཤས་ཡོད་རེད། དེ་རྟགས་མཚན་དེ་ཚོ་ཚད་དེ་མ་ལོངས་བར་དུ་བཏང་དགོས་པ་མ་རེད། ད་དེ་ཚོ་ནད་པ་མང་ཆེ་ང་ཚོ་དེ་བདེ་ལེགས་སྨན་ཁང་ལ་ད་ལྟ་དེ་ཁྲག་དེ་དམའ་པོ་ཞེ་པོ་ཅིག་ཚད་དེ་ད་ཅིག་དམའ་པོ་ཞེ་པོ་དེ་ཚད་དེ་སླེབས་མེད་ཙང་མང་ཆེ་དེ་ད་ལྟ་རང་ང་ཚོ་ནད་པ་ཕལ་ཆེར་བཞི་ཙམ་ཉར་བཞག་ཡོད། དེ་དུས་ག་ནས་ཨ་ནི་ཉེ་བའི་ཆ་ནས་ང་ཚོ་ད་ལྟ་ནད་པ་གཅིག་ཚབས་ཆེན་པོ་ཞིག་མར་བཏང་བྱས་ཡང་ཡར་ད་ལྟ་འཇོག་བསྡད་ཡོད། དེ་དུས་ག་ནས་མཐུན་རྐྱེན་ད་ལྟ་ཅིག་ཛ་དྲག་པོ་ཞེ་པོ་ཅིག་ང་ཚོ་མཐུན་རྐྱེན་དེ་ཡོད་མ་རེད། དེ་དུས་ག་དེ་འདྲའི་དམངས་དེ་ད་ངས་ཞུས་གོང་ཞུས་ནང་བཞིན་བརྒྱ་ཆ་90་90་དེ་ཨ་ནི་ཁོ་ནད་གཞི་དེ་ཚབས་ཆེན་པོ་ཞེ་དྲག་མེད་ཙང་། ཨ་ནི་ཡིན་ནའི་ཁོ་ཕ་གི་སྨན་ཁང་ནང་ལ་ཡོད་པའི་མཚམས་ཀྱི་མི་དེ་གི་ད་ཅིག་ན་ཟུག་ཚ་བ་དང་ད་ག་ནང་བཞིན་ཁྲག་དེ་ཉིན་རེ་ཉིན་རེ་ལྟ་དུས་ག་ནས་ཨ་ནི་ཕ་གི་ཉེན་ཁ་དེ་སླེབས་ཀྱི་ཡོད་དམ་མེད་ངོས་འཛིན་བྱེད་ཡ་དེ་ནང་ལ་བསྡད་པ་ལས་ད་ཡག་པོ་ཡོང་སྲིད་རེད་བ། དེ་ཡིན་ཙང་དེ་མཐུན་རྐྱེན་ང་ཚོ་དེ་ཕུལ་གྱི་ཡོད། ཨ་ནི་ཨམ་ཆི་ལགས་ད་ཐ་མ་དེ་ངས་ད་ལྟ་འདི་ནང་ལ་ཡང་དྲི་བ་ཞུ་ཡས་ལ་ཡང་ཆད་ལྷག་དེ་འདྲ་འབྲེལ་བ་ཡོད་པ་ཡོད་ན་གནད་དོན་གལ་ཆེན་པོ་དེ་ནི་ཨ་ནི་གཅིག་གསུང་རོགས་གནང་། འདི་དང་མཉམ་དུ་ཡང་མི་མང་ལ་འདི་གི་ན་ཚ་ཐོག་ནས་ཡང་གཅིག་ལམ་སྟོན་འདྲ་ཞིག་གསུང་རོགས། དེ་ཚོ་ད་ངས་ད་ལྟ་དེ་མང་ཆེ་ད་ཅིག་བཀའ་འདྲི་གལ་ཆེ་གནང་ཡ་དེ་ཚོ་གནང་ཚར་སོང་། དེ་ཚོ་ངས་ད་ལྟ་དེ་གསན་མཁན་རྣམ་པ་ཚོ་ད་རེ་འདུན་ཞུ་ཡ་དེ་གཙོ་ཆེ་ཤོས་དེ་ད་ན་ཚ་དེ་གི་ནད་རྟགས་དེ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གཉིས་པ་དེ་ན་ཚ་དེ་སོ་སོས་ནད་རྟགས་དེ་ཐོན་པ་ཅིག་ཧ་གོ་ན་ལམ་སང་སྨན་ཁང་ཚད་ལྡན་ཅིག་ལ་ཕྱིན་བྱས་བརྟག་དཔྱད་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ན་ཚ་དང་པོ་ངོས་འཛིན་དགོས་དོན་ངོས་མ་འཛིན་བར་དུ་ཅིག་ཧ་གོ་མ་དེ་ངོས་འཛིན་ཡ་དེ་ལས་སླ་པོ་ཞེ་དྲག་རེད་ཤག་འདི་ཁྲག་བརྟག་དཔྱད་དེ་གི་ད་ག་རང་ཊེ་སི་ཊི་དེ་ཆུ་ཚོད་1་2་ཤིག་ནང་ལམ་སང་ཁོའི་རི་པོར་ཊི་དེ་ཐོན་མ་ཐུབ་རེད་མི་འདུག་དེ་དུས་ག་ནས་དེ་ཉི་མ་མང་པོ་འགོར་ཡ་གལ་ཆེ་གལ་མི་འདུག་དེ་འདྲས་ཤིག་གནང་བྱས་ཨ་ནི་གསུམ་པ་དེ་ཁོར་ཡུག་དེ་ལས་ད་དུག་སྦྲང་དེ་མར་འཕེལ་ཡ་མི་ཚང་མས་ངས་འགན་དེ་ཡོད་རེད་བསམ་གི། ལྷག་དོན་དུ་ང་ཚོ་དང་དེ་བསམ་ཡས་གླིང་བཞུགས་གདན་འཇགས་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་དེ་ལས་ཐུགས་གཟབ་ཅིག་གནང་ཡ་དེ་དཔེ་གལ་ཆེན་པོ་དེ་ཡིན་ཙང་ངས་དེ་ཚང་མ་རེ་འདུན་ཞུས་བྱས་དེ་མི་བོད་པ་གང་ཉུང་ཉུང་ཅིག་དེ་ཌེང་གི་ཕི་བར་ན་ཡ་གི་ཐབས་ལམ་དེ་མི་ཚང་མའི་འགན་ཡོད་རེད། ན་མཁན་དང་མ་ན་མཁན་ཚང་མའི་འགན་ཡོད་རེད། འོ་དེ་ཞུ་ཡ་ཡིན། ཨ་ནི་ད་ནི་ང་ཚོའི་བཅར་འདྲི་ལེ་ཚན་ནང་ལ་ཨམ་ཆི་ལགས་འདུག་བྱས་ཆེད་མངགས་ཆིབས་བསྒྱུར་གནང་བ་ཨ་ནི་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཨ་ནི་ང་ཚོ་ད་ལྟ་ཨམ་ཆི་ལགས་ཀྱི་ལམ་སྟོན་བཀའ་སློབ་འདི་ཚང་མ་ད་མི་མང་ལ་ཕན་ཐོགས་ཡོང་ཡས་ཀྱི་རེ་བ་ཆེན་པོ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་ཨམ་ཆི་ལགས། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་གཟིགས་ཀྱི་ཡོད་པས་རྣམ་པ་ཚོས་ཐུགས་མ་བསྙེལ་བ་གནང་རོགས་གནང་། དེ་ནས་གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། སང་ཉིན་ནི་བོད་ཟླ་8པ་ཕྱི་མའི་ཚེས་8དང་སྤྱི་ཟླ་10པའི་ཚེས་12རེས་གཟའ་སྤེན་པ། རེས་འགྲོགས་ཟླ་སྐར་ཆུ་སྟོད་དང་འབྱུང་འཕྲོད་ས་ཆུ་ཡིན་པས་ཚེས་ཆ་བཟང་། ལས་དོན་བྱེད་པར་བཟང་བ་རྣམས་ནི་ཚེ་དང་གཡང་འགུགས་བྱེད་པ་དང་མེ་ཏོག་སྐྱེ་ཤིང་འཛུགས་པ། ཡུལ་མཁར་ལ་མིང་བཏགས་པ། ཁྱི་གསར་གསོ་བ། ལམ་འཕྲང་གཅོད་པ། ལྷ་གསོལ་དང་ནོར་ལྷར་མཆོད་པ་བཟང་། ཁྱད་པར་དུ་གླང་ལོ་རྣམས་ཀྱི་བླ་གཟའ་ཡིན་པས་དེ་ཉིན་བྱ་བ་ཕལ་ཆེར་ལམ་འགྲོ་ལྡན་པ་འོང་། འོན་ཀྱང་དུར་གྱི་གནམ་སྒོ་ཡང་ཡིན་པས་ཕུང་པོ་དུར་སར་གཏོང་བ་དང་བསྲེག་པ་བཅས་ཀྱི་ལས་རྣམས་འཛེམ་དགོས། གཞན་ཡང་ཆུ་ཚགས་ཀྱི་ཉིན་མོ་ཡིན་པས་ཕྱོགས་བསྐྱོད་བྱེད་དགོས་ཚེ་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་ཐོན་དུས་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་དེ་ལྡོག་ཐུབ་ཀྱི་ཡོད། དེ་བཞིན་ལོ་རྟགས་བྱི་ཕག་གཉིས་པོའི་གཤེད་གཟའ་ཡིན་པས་ལས་དོན་རྣམས་ལ་དོ་སྣང་དགོས་གལ་ཆེ་བ་ཡིན། ཐུགས་རྗེ་ཆེ།